ད་འདི་ནི་མ་རབ་བྱེད་དྲུག་པ་དེ་རེད་ཤག་ད་རྟེན་འབྱུང་ཐུན་མོང་མཆོག་ཏུ་བསྔགས་པ། ད་རྒྱུ་མཚན་དེ་འདྲས་བསྟན་འདུག་དོ། ད་ང་ཚོ་འཁོར་བ་ལས་བྲལ་དགོས་ཀྱི་ཡོད་རེད་ཞེས་སྐད་ཆ་དེ་བཤད་འདུག་བ། འཁོར་བ་ལས་གྲོལ་བར་བྱེད་པ་ལ་ཡང་ཉོན་མོངས་མེད་པ་བཟོ་དགོས་ཀྱི་ཡོད་རེད། ཉོན་མོངས་མེད་པ་བཟོ་བར་བྱེད་པ་ལ་ཡང་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད་ཞེས་ནས། སྟོང་ཉིད་རྟོགས་པར་བྱེད་པ་ལ་རྟེན་འབྲེལ་རྟོགས་དགོས་ཀྱི་ཡོད་ད་ཞེས་ནས་རྟེན་འབྲེལ་མཐོང་དགོས་ཀྱི་ཡོད་ད། རྟེན་འབྲེལ་ཤེས་དགོས་ཀྱི་ཡོད་ད། ད་སྐད་ཆ་དེ་རེད། སྐད་ཆ་དེ་རེད་ད། དེ་སོང་ད་རྟེན་འབྲེལ་ཤེས་ཡག་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་ད་ཟེར་ནས་ཤོ་ལོ་ཀ་གཅིག་དེ་རེད། འདི་རབ་བྱེད་དྲུག་པ་དེ་ཡིན་ད། ལེའུ་དྲུག་པ། རྟེན་འབྱུང་ཐུན་མོང་མཆོག་ཏུ་བསྔགས་པ་ལབ་བྱས་ནས་ཕལ་ཆེར་འགྲིག་གི་ཡོད་ས་རེད། རྟེན་འབྲེལ་ཐུན་མོང་མཆོག་ཏུ་བསྔགས་པ། རྟེན་འབྱུང་ཐུན་མོང་མཆོག་ཏུ་བསྔགས་པ། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། འདི་འདུག་ག་ད་ཁྱེད་རང་གི་བསྟན་བཞིན་ཡོད་ཀྱི་ཅིག་མང་ཅིག་ད་14000་ཟེར་ན་ཡང་འདྲ། ཡང་མིན་ན་ཁྱེད་རང་གི་བསྟན་བཞིན་ཡོད་ཀྱི་ཅིག་ཨ་ནི་ཅིག་ད་སྡེ་སྣོད་གསུམ་ཟེར་ན་ཡང་འདྲ། ཡང་ན་ཁྱེད་རང་གི་བསྟན་བཞིན་ཡོད་ཀྱི་བསླབ་པ་གསུམ་ཟེར་ན་ཡང་འདྲ། ག་འདྲས་ཅིག་ག་འདྲས་ཟབ་པ་དང་རྒྱ་ཆེ་བའི་ལམ་རིམ་པ་ག་འདྲས་ཅིག་ཡིན་པ་བྱས་ན་ལས། ད་གལ་ཆེ་ཤོས་ཅིག་དང་། དེ་གའི་ནང་ནས་ཅིག་བླ་ན་མེད་པ་ལྟ་བུ་ཞིག་དང་། གོང་ན་མེད་པ་ལྟ་བུ་ཞིག་ག་རེ་འདུག་ཟེར་ན། རྟེན་འབྲེལ་རྟོགས་ཡ་དེ་རེད་ཤག་དེ་ཕྱིར་ཁྱོད་ཀྱི་བསྟན་པ་ལའང་། རྟེན་འབྱུང་མཐོང་བ་ལེགས་པར་བསྔགས། རྟེན་འབྱུང་ཅིག་མཐོང་ཐུབ་རོགས་ཟེར་ན་ཨ་ནི། ཁྱེད་རང་གི་གསུང་གི་སྙིང་པོར་དེ་དང་། གསུང་གི་ནང་ནས་དཔེ་ཅིག་ད། མཆོག་ཏུ་གྱུར་པ་ཞིག་ད་བདག་པོ་རྒྱག་ཐུབ་ཀྱི་ཡོད་ས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེ་བཙུན་འཇམ་དབྱངས་ལ་འདི་འདྲ་ཞིག་གསུངས་འདུག་གོ། སངས་རྒྱས་བཅོམ་ལྡན་འདས་ལ་ཡང་བཀའ་འདྲི་ཞུས་བྱས། སྟོན་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པའི་དགོས་པ་ག་དུས་འགྲུབ་ཀྱི་རེད་བྱས་ནས། འདི་བཀའ་འདྲི་ཞུས་པ་རེད། རྗེ་བཙུན་འཇམ་དབྱངས་ལ་ཡང་། སྟོན་པ་འཇིག་རྟེན་དུ་བྱོན་པ་རེད་བ། སྟོན་པ་འཇིག་རྟེན་དུ་བྱོན། སྟོན་པས་ཆོས་གསུངས། ད་ད་ལྟའི་གནས་སྐབས་ལ་ཆ་མཚོན་པ་ཡིན་ན། སྟོན་པས་ཆོས་གསུངས་དེ་གས་གནང་བ་ཙམ་དུ་མ་ཟད་པར་སྟོན་པ་དགོངས་པ་རྫོགས་ཡག་ཐག་ཡོད་གང་གནང་ཚར་ཞེས། ད་སྟོན་པ་འཇིག་རྟེན་དུ་བྱོན་པའི་དགོས་པ་ག་དུས་འགྲུབ་ཀྱི་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ལ་ཡང་བཀའ་འདྲི་ཞུས་ནས་དང་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་ངས་ཆོས་བཤད་ཆོས་ཉམས་སུ་བླངས་པ་ལ་བརྟེན་ནས་མི་གང་རུང་བ་གཅིག་གིས་རྒྱུད་ལ་ཡང་སྟོང་ཉིད་རྟོགས་པའི་བློ་ག་དུས་སྐྱེས་སོང་ནས། དེ་དུས་ང་འཇིག་རྟེན་དུ་བྱོན་པའི་དགོས་པ་གྲུབ་པ་ཡིན་གསུངས་པ་རེད། ད་སྟོང་ཉིད་རྟོགས་པའི་བློ་རྒྱུད་ལ་སྐྱེ་མ་ཐུབ་པ་དེ་སྲིད་བར་དུ་སྟོན་པ་འཇིག་རྟེན་དུ་བྱོན་པའི་དགོས་པ་གྲུབ་ཐུབ་མེད་གསུངས་པ་རེད་ད། ད་ང་རང་ཚོ་ངོས་ནས་ཆ་མཚོན་པ་ཡིན་ནའི་ལས། སྨོན་ལམ་རྟག་པར་ཞིག་བརྒྱབ་བསྡད་ཡོད་རེད། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་ཤིན་ཏུ་གསལ་བ་དང་། བསྟན་འཛིན་ཕུ་ནུ་ཤིན་ཏུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་ཚོས་འདུག་བརྒྱབ་བསྡད་ཡོད་རེད། ད་ང་རང་ཚོ་སོ་སོའི་ངོས་ནས་བསམ་བློ་བཏང་དུས་སྟོན་པ་འཇིག་རྟེན་དུ་བྱོན་པའི་དགོས་པ་གྲུབ་འདུག་གས། བལྟས་ཡོང་དུས་སྟོན་པས་གསུངས་སོང་ངོ་། ཁྱོད་རང་གི་ངོས་ནས་སྟོང་ཉིད་རྟོགས་ཐུབ་སོང་ན། ཁྱེད་རང་གི་ངོས་ནས་ང་འཇིག་རྟེན་དུ་བྱོན་པའི་དགོས་པ་གྲུབ་པ་རེད། ངས་ཁྱེད་རང་སྟོང་ཉིད་རྟོགས་རོགས་བྱས་ན་བསམ་གྱི་ཆོས་དེ་བཤད་པ་རེད། ད་ཕ་སིའི་ངོས་ནས་སྟོང་ཉིད་རྟོགས་སོང་ན་ཕ་སིའི་ངོས་ནས་སྟོན་པ་འཇིག་རྟེན་དུ་བྱོན་པའི་དགོས་པ་གྲུབ་པ་རེད། ད་རང་རང་སོ་སོའི་ངོས་ནས་སྟོང་ཉིད་རྟོགས་ཐུབ་པ་ཞིག་མ་བྱུང་ན། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པའི་ལས་ཀ་ཆ་ཚང་ཚར་ཡོད་མ་རེད་ད། དགོས་དོན་ཆ་ཚང་མ་གྲུབ་པ་རེད། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་ཡག་གི་དགོས་པ་དམིགས་ཡུལ་གཅིག་རང་ཡོད་དུ་གདུལ་བྱ་བསམ་གཏན་བློ་གང་གི་སྟོང་ཉིད་རྟོགས་རོགས་བྱས་ན་བསམ། དགོངས་པ་དེ་རེད། ད་དེ་འདྲ་གསུངས་འདུག་བ། དེ་བཞིན་དུ་ད་སྟོང་ཉིད་རྟོགས་ཡག་དེ་གལ་ཆེ་ཆུང་ག་གི་ཚོད་བརྩི་གི་ཡོད་མེད། ད་ང་ཚོས་གསུང་དེ་བལྟས་དུས་ད་ལས། ང་ཚོ་ཧ་གོ་ཡ་ཞིག་རེད་འདུག་བ། མ་ཎི་འབུམ་གཅིག་བསགས་ཐུབ་སོང་ན་ང་འཇིག་རྟེན་དུ་བྱོན་པའི་དགོས་པ་གྲུབ་ཡིན་ཟེར་འདྲ་ཡོད་མ་རེད་ད། དགེ་སློང་སྒྲུབ་པ་ཡིན་ན་ང་འཇིག་རྟེན་དུ་བྱོན་པའི་དགོས་པ་གྲུབ་ཡིན་ཟེར་འདྲ་ཡོད་མ་རེད། ཨ་ནི་གཅིག་གྲྭ་པ་གང་རུང་བ་ཞིག་གིས་དགེ་བཤེས་བཏང་དགེ་བཤེས་བཏང་པའི་ནང་ནས་ཨང་ཀི་དང་པོ་བཏང་ཐུབ་སོང་ན་སྟོན་པ་འཇིག་རྟེན་དུ་བྱོན་པའི་དགོས་པ་གྲུབ་ཡིན་དེ་ཡོད་མ་རེད་ད། སྟོང་ཉིད་རྟོགས་ཐུབ་སོང་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་སུའི་རྒྱུད་ལ་སྐྱེས་སོང་ན་དེའི་ངོས་ནས་ང་འཇིག་རྟེན་དུ་བྱོན་པའི་དགོས་པ་གྲུབ་པ་ཡིན་གསུངས་པ་རེད་ད། དེ་རེད་ད། དེའི་ཚེ་ངའི་ལས་འགན་གྲུབ་པ་ཡིན་ཕྱིར་དེ་ནས་གསུངས་འདུག་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་དང་ཁོ་རང་ཚོ་ལ་བསྟན་པ་ཕར་རྩིས་སྤྲད་དུས། སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ཁ་ལ་མའི་ཁ་ཐུག་ལ་ཡ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པ་ཀུན་དགའ་བོ་རེད། ཤཱ་རིའི་བུ་དེ་ཚོ་ལ་ཕར་གཅིག་རྩིས་སྤྲད་དེ་ནས་གནང་བསྡད་པའི་ཁ་ཐུག་ལ་ཡ་ད། བསྟན་པའི་གཏད་རབས་བདུན་ཞེས་འདི་འདྲ་ཡོད་རེད་པ། དེ་ཚོ་ལ་ཕར་བསྟན་པ་རྩིས་སྤྲད་པའི་ཁ་ཐུག་ལ་ཡ། ད་ང་མྱ་ངན་ལས་འདས་པའི་འོག་ལ་ཡང་ཁྱེད་རང་ཚོས་སྟོང་པ་ཉིད་ཀྱི་སྐོར་དུ་གདུལ་བྱ་ལ་གང་མང་མང་ཅིག་བཤད་ཐུབ་པ་ཡིན་ན། ཨ་ནི་ང་སེམས་བདེ་པོ་ཅིག་ཡོང་ས་རེད། ངའི་བཀའ་དྲིན་གསོ་ཐུབ་ཀྱི་རེད། སྟོང་པ་ཉིད་སྐོར་གདུལ་བྱ་ལ་མ་བཤད་བྱས་ཆོས་གཞན་དག་ཅིག་ག་ཚད་མང་ག་ཚད་བཤད་ག་ཕྱིན་ལས་ངའི་བཀའ་དྲིན་གསོ་ཐུབ་ཏུ་མེད་ད་ཕྱིན། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་ཕྲུག་ཚོ་ལ་དེ་རིང་གསུངས་འདུག་ག་དགོངས་པ་རྫོགས་ཁ་ལ་མའི་ཁ་ཐུག་ལ་ཡ། ད་བཀའ་མོལ་དེ་ལྟོས་ད་ལས་སྟོང་པ་ཉིད་ཟེར་ཡག་དེ་དང་རྟེན་འབྱུང་ཟེར་ཡག་དེ་གལ་ཆེན་པོ་ག་ཚོད་ཆགས་བསྡད་མེད་ད་ང་ཚོ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་རེད། སྐབས་དེའི་ཚེ་དེའི་དུས་ནས་གཅིག་གི་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཡོད་དུ་འཇོག་གི་གཅིག་གི་དགྲ་བཅོམ་པ་སྟོབས་ན་དེ་ག་ནས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་གསུངས་སོང་ངོ་། ཤེས་རབ་ཕར་ཕྱིན་པའི་མདོ་སྡེ་རིན་པོ་ཆེ་གི་དོན། སྤྲོས་བྲལ་སྟོང་པ་ཉིད་ཀྱི་དོན་དག་དེ་གདུལ་བྱ་ལ་མར་བསྟན་ཐུབ་པ་ཡིན་ན་ནི་ཨ་ནི་ངའི་བཀའ་དྲིན་གསོས་པ་རེད། བསྟན་པ་ལ་བྱ་བ་བྱས་པ་རེད། སེམས་ཅན་ལ་ཕན་ཐོགས་ཆེ། ད་སྟོང་ཉིད་སྐོར་གྱི་སྐད་ཆ་དེ་རྩ་བ་ཉིད་ནས་མ་བཤད་པ་ཞིག་གཞན་དག་རྐྱང་རྐྱང་བཤད་ཀྱི་བསྟན་ནས་འདི་ངའི་བཀའ་དྲིན་གསོས་པ་འགྲོ་གི་མ་རེད། སངས་རྒྱས་བསྟན་པ་བྱ་བ་བྱས་པ་འགྲོ་གི་མ་རེད། ད་ང་ཚོ་རྡོག་རྡོག་སྒྲུག་བཞིན་པ་ཞིག་དགོས་རེད་ད། ད་རྗེ་རིན་པོ་ཆེ་གིས་འོ་འདི། འདི་ཐུགས་ལ་བཞག་བྱས་ད་རེས་འདི་རྟེན་འབྲེལ་གསུམ་པའི་སྒོ་ནས་སྟོན་གྱི་ཡོད་ས་རྒྱུ་མཚན་དེ་རེད་ད། རྒྱུ་མཚན་དེ་རེད། དེ་ཐུགས་ལ་བཞག་གི་ཡོད་རེད་ད། ད་ང་ཚོ་ད་ལྟ་བར་དུ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞུགས་ཀྱི་བསྟན་པའི་སྙིང་པོ་དང་སངས་རྒྱས་བཅོམ་ལྡན་འདས་འགངས་ཆེ་ཆུང་ག་ཚོད་བརྩི་གི་ཡོད་མེད་དེ་ཕར་ཚད་བཞག་ཨ་ནི་དཔེ་ཡན་ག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 ་དཔེ་ཅབ་ཅུ་སྨན་བཅོས་གཅིག་ལ་ཡར་འཐམས་ནས་ཨ་ནི་སྐབས་རེ་སྐབས་རེ་དེ་འདྲའི་སྐོར་བཤད་བསྡད་པའི་ཁ་ཐུག་ལ་དུས་དང་ཞིང་བློ་ལ་ཡང་འགྲོ་ལ་མ་འགྲོ་སོགས་ཅིག་ཆགས། ད་ཐབས་སྐྱོ་པོ་ཞེ་པོ་ཞིག་སྤུ་གུ་བསོད་ནམས་མེད་པའི་རྟགས་དེ་ལ་ཡ། ད་རྡོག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 ་བཞིན་ད་དཔེ་ཆ་མ་ཤེས་པའི་རྟགས་དེ་རེད། ད་ང་ཚོ་གྲྭ་པའི་དཀྱིལ་ལ་ཕྱོགས་གཏོགས་རེད། མི་ནག་དཀྱིལ་ལ་ཕྱོགས་གཏོགས་ཡོད་རེད་པ། དཔེ་ཆ་རྒྱུན་ནས་མ་ཤེས་པའི་རྟགས་དེ་ལ་ཡ་སྟོང་པ་ཉིད་ཟེར་དུས་ད་དཔེ་རྒྱབ་ཆུང་ངེ་སོ་ཞེ་པོ་ཅིག་མཐོང་། ད་ཚུར་ཕྱོགས་དེ་ཅིག་གཡས་རི་ཆེན་པོར་བྱེད་དང་སྐྲག་ཆེན་པོར་བྱེད་ཅིག་ཅིག་མི་མང་པོ་དཀྱིལ་ལ་ཡ་ཅིག་བྱས་ལྷན་ནེ་ཞེ་པོ་ཅིག་ཡིན་པའི་སོ་ཆགས། སྟོང་ཉིད་ཟེར་དུས་ད་ག་ད་ཆོ་མེད་མགྱོགས་སུ་ཅིག་བརྩིས་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་དགེ་ཕྲུག་དེ་གི་སྒང་ག་ལ་གསུངས་སོང་ང་། སྟོང་པ་ཉིད་ཀྱི་སྐོར་གྱི་ཆོས་དེ་གདུལ་བྱ་ལ་མར་འགྲེལ་བཤད་རྒྱབ། སེམས་ཅན་གྱི་ཚོགས་ལ་མར་བསྟན་པ་ཡིན་ན། ངའི་བཀའ་དྲིན་གསོས་པ་ཡིན་གསུངས་སོང་ང་། ད་ང་ཚོའི་ངོས་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་རེད། སྟོན་པའི་བཀའ་དྲིན་གསོ་ཡག་གི་ཐབས་ཤེས་དེ། རྟེན་འབྱུང་ལ་བློ་སྐྱེ། རྟེན་འབྱུང་ལ་བསམ་བློ་བཏང་། སྟོང་པ་ཉིད་ལ་ཡང་གོ་བ་ལེན། སྟོང་པ་ཉིད་ལ་དག་སྣང་བྱེད། སློབ་སྦྱོང་བྱེད། དེ་རེད། དེ་བྱས་ན་སྟོན་པའི་བཀའ་དྲིན་གསོ་ཐུབ་ཀྱི་རེད། དེ་མེད་ན་སྟོན་པའི་བཀའ་དྲིན་གསོ་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་ད། དེ་རེད་ད། འོ་ད་དེ་རེད་ད། ད་འདི་གལ་ཆེན་པོ་ཞེ་པོ་གསུང་དགོས་རེད་ད། ད་འདི་རྟེན་འབྱུང་མཐོང་བ་མཆོག་ཏུ་བསྔགས་པ་ཟེར་དེ་རེད། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། ད་རྟེན་འབྱུང་གི་དོན་དག་དང་ག་འདྲས་ཟེར་འདི་རྗེ་རིན་པོ་ཆེ་གིས་གསལ་པོ་ཞེ་པོ་གསུང་གི་འདུག་འདི་ང་ཚོ་ངེས་ཨ། སྟོང་པ་ཟེར་དུས་དང་དེ་ཡང་ཀུན་ཏུ་མེད་པ་དང་རང་བཞིན་གྱིས་ནི་ཡོད་པས་མེད། སྟོང་པ་ཟེར་དུས་ཡོད་པས་སྟོང་བྱས་རྩ་བ་ཉིད་ནས་མེད་པ་ཆགས་ཤིང་ཀུན་ཏུ་མེད་པའམ་ཚད་མས་མ་གྲུབ་པའམ་གང་ཡང་ཡོད་མ་རེད་ཟེར་དེ་འདྲས་མ་རེད་ད། དེ་ཡང་ཀུན་ཏུ་མེད་པ་མ་རེད། མི་གི་མིན་ཟེར་དེ་ཚུར་ཁྱེར་དགོས་ད་འདི་ཐལ་ཟེར་ཅིག་བྱས། དེ་ཡང་ཀུན་ཏུ་མེད་པ་མིན། རང་བཞིན་གྱིས་ཡོད་པ་མིན་ཟེར་ནས་འོ་ད་དེ་རེད་ད། ད་འདིའི་རྗེ་རིན་པོ་ཆེ་གིས་རྩ་ཤེས་ཊཱིཀ་ཆེན་རེད། དབུ་མ་དགོངས་པ་རབ་གསལ་རེད། ལམ་རིམ་ལྷག་མཐོང་རེད། ལེགས་བཤད་སྙིང་པོ་རེད། དེ་འདྲ་མང་པོ་ཅིག་ནང་ལ་ཡང་ཡོད་པ་ཉིད་དང་མེད་པ་ཉིད་ཀྱི་དབྱེ་བ་བཏང་དགོས་རེད་ཟེར་ནས་སྐད་ཆ་དེ་རེད་པ་ད། ཡོད་པ་གཉིས་པོ་དེ་ཐ་སྙད་དུ་ཡོད་པ་དང་རང་བཞིན་གྱིས་ཡོད་པ་གཉིས། སྤྱིར་ཡོད་པ་དང་རང་བཞིན་གྱིས་ཡོད་པ་གཉིས་ཀྱི་ཁྱད་པར་ཤེས་དགོས་རེད། ཡོད་རེད་དེ་རང་བཞིན་གྱིས་ཡོད་མ་རེད་ལབ་དགོས་རེད། མེད་པ་གཉིས་ཀྱི་ཁྱད་པར་ཤེས་དགོས་རེད། རང་བཞིན་གྱིས་ཡོད་མ་རེད་དེ་མེད་པ་མ་རེད་ལབ་དགོས་རེད། ཡོད་རེད། དཔེར་ན་ང་རང་ཚོ་ཐམས་ཅད་ལ་གང་ག་ཡོད་རེད། ཡོད་པའི་རྒྱུ་མཚན་གཅིག་རང་ཡོད་དེ་འདིར་ག་རེ་ཟེར་དུས། ང་ཚོ་ལ་བདེ་སྡུག་གི་ཚོར་སྣང་ཡོད་རེད། ང་ཚོ་འཁྱག་རྒྱུ་ཡོད་རེད། ང་ཚོ་འཚིག་རྒྱུ་ཡོད་རེད། ང་ཚོ་སེམས་སྐྱིད་པོ་ཡོང་རྒྱུ་རེད། ང་ཚོ་སེམས་སྐྱིད་པོ་མ་སྐྱིད་པ་དེ་འདྲ་ཡོང་རྒྱུ་ཡོད་རེད། ད་ཡོད་པའི་དཔང་རྟགས་འམ་ཡོད་པའི་སྒྲུབ་བྱེད་མཐར་ཐུག་པ་ཞིག་འདི་རེད། དེ་ལ་ལྷག་ཡོད་པའི་སྒྲུབ་བྱེད་དགོས་པ་མ་རེད། ཁོ་ལ་བདེ་སྡུག་གི་ཚོར་བ་ཡོད་པའི་ཕྱིར། བདེ་སྡུག་གི་མྱོང་བ་ཡོད་པའི་ཕྱིར་བཀོད་བཞག་ན་ད་གའི་འགྲིག་འགྲིག་རེད། ད་ཡོད་ཐག་ཆོད་བྱས། ཡོད་པ་དཔེ་དེ་གཏན་འཁེལ་བསྡད་པ་བྱས། ད་ཡོད་སྟངས་དེ་ག་འདྲ་ཞིག་གི་ཐོག་ནས་ཡོད་རེད་ཟེར་ལབ་དུས་ད་མིག་རྒྱང་ཕར་བཏགས་ཟེར་ནས་རྟོག་པས་ཕར་བཏགས་ན་མ་གཏོགས་ཁོ་རའི་དོན་དེ་གི་ཞིག་ནས་རྩ་བ་ཉིད་ནས་མི་འདུག་ཞེས་བྱས་པ་དེ་ཅི། དེ་སོང་རང་བཞིན་གྱིས་མི་འདུག་ཞེས། རྟོག་པས་བཏགས་ཙམ་ཁོ་ནས་འདུག་ཞེས། དེ་ཡང་ཀུན་ཏུ་མེད་པ་དེ་འདྲ་མེད་ད་ཞེས་བྱས། སྟོང་ཟེར་ལབ་དུས་དང་དཔེ། ཡོད་པས་སྟོང་བྱས་གང་ཡོད་མ་རེད་ཟེར་དེ་འདྲ་གི་ཅི་ཅི་མ་རེད་ད། ཆོས་གང་ཡོད་མ་རེད། འཁྲུལ་སྣང་རེད། ལས་འབྲས་ཡོད་མ་རེད། ཚེ་སྔ་ཕྱི་ཡོད་མ་རེད། སྐྱབས་གསུམ་ཡོད་མ་རེད་ཟེར་དེ་འདྲ་མ་རེད། ག་ས་ག་ས་ནས་ཨ་ནི་ངས་སྡོམ་པ་ལ་རྩ་ཆེན་པོ་ཞེ་པོ་ཅིག་བརྩི་སྡོད་ཡ་དེ་ང་རང་འཁྲུལ་བྱས་བརྩིས་ཤག་སྡོམ་པ་ཡང་མེད་པ། ག་ས་ག་ནས་གྲྭ་པར་ཕྱིན་ནས་ལས་ཨ་ནི་སྡོམ་པ་ཅིག་ཆང་འཐུང་གོ་ཆུ་མོ་ཆུ་ཅིག་གང་བྱས་ཤིང་ཨ་ནི་འགྲིག་ཡག་སུ་ཆགས་སྡོད་རེད་པ། འདི་ལས་འབྲས་ཡིད་ཆེས་ཀྱི་དད་པ་གང་ག་བརླག་ཡག་གི་སྐད་ཆ་རེད་ད། འདི་ལྟ་བའི་སྒང་ནས་སྤྱོད་པ་ལ་ཡང་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བྱས། ལྟ་བ་འདི་ཡག་པོ་ཅིག་མ་བྱུང་སྟེ། ཨ་ནི་སྤྱོད་པ་འདི་ཀྱང་སོ་སོ་ཐར་པའི་སྡོམ་པ་དང་བཅས་པ་གང་ག་ལ་ཡང་ཐོབ་ལོག་ཞེ་པོ་ཆགས་བྱས་ཏེ། ད་དེང་སང་ང་ཚོ་སྤྱི་ཚོགས་སྒང་ལ་ཡང་ཆོག་ཏུ་ཡོད་རེད་པ། སོ་སོ་ཐར་པའི་སྡོམ་པ་དཔེ་ལྷུག་ལྷུག་ཞེ་པོ་བྱས་སྡོད་མཁན། ལྟ་བ་འདི་ཡག་པོ་མ་བྱུང་བའི་རྟགས་ཀྱིས། འོ་དེ་ཡང་འདི་ཡོད། ད་ཀུན་ཏུ་མེད་པ་དེ་འདྲ་མ་རེད་གསུངས་པ་དང་ཡོད་ཐག་ཆོད་རེད། ད་རྟོག་པས་མ་བཏགས་པའི་སྟེང་ནས་ཡོད་པ་ཡང་མེད་པ་བྱས། ད་ནི་ཁྱད་མཚར་ཞིག་རེད་འདུག་བ། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཟེར་དུས་ཡ་མཚན་པོ་ཞིག་རེད་ཤག་དེ། རྟོག་པས་མ་བཏགས་པའི་དོན་དག་ཅིག་རྩ་བ་ཉིད་ནས་མེད་པ་བྱས། ཨ་ནི་རྟོག་པས་བཏགས་ཚད་ལོ་གང་ག་ཡོད་རེད་པས། རྟོག་པས་གང་བཟོ་བཟོ་ཡོད་རེད་པས། སེམས་ནང་ལ་གང་དྲན་དྲན་དེ་འདྲས་ཡོད་རེད་པས་ཟེར་དེ་འདྲས་མ་རེད། རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་གྱི་དབུ་དེ། མིང་མ་ཡིན་པའི་དོན་ཡོད་རེད། གཞི་གྲུབ་ན་མིང་ཡིན་པས་ཁྱབ་ལབ་ཐུབ་ཀྱི་མ་རེད། རེད་དེ་དོན་ཡོད་སྟངས་དེ་ཤེས་ཡོང་དུས་དོན་དེ་ཡང་མིང་ཙམ་ཡོད་རེད་མ་གཏོགས་གཅིག་གིས་མིང་ཙམ་མ་ཡིན་པར་གཅིག་གི་སྟེང་ནས་ཁོ་ཡོད་སྟངས་དེ་ཤོད་ཐུབ་ཀྱི་མ་རེད་ཞེས་བྱས། ད་ག་མེད་དེ་རེད་པ་ད། རྟོག་པས་ཕར་མ་བཏགས་པ་བྱས་དོན་དེ་ནི་ཚུར་ཡོད་པ་འཛིན་སོང་དེ་འཆིང་བ་རེད། ང་ཚོ་དཔེ་ཆ་ནང་ལ་ཡོད་པ་རྟོག་པས་མཐོང་བ་འཆིང་བ་སྟེ། དེ་ཉིད་དེ་རུ་དགག་པར་བྱ། ད་རྒྱ་གཞུང་དཔེ་ཚད་ཐུབ་ཐུབ་ཚོ་རེད་པ། རྟོག་པས་དོན་དེ་ནི་ཡོད་པ་ཅིག་ཚུར་མཐོང་སོང་དེ་ལ་ཡང་མ་རིག་པ་ཟེར། ཉོན་མོངས་ཅན་ཟེར། འཇིག་ལྟ་ཟེར། ནི་ད་ལྟ་དེ་བཀག་རེད། དེ་ཕར་མེད་པ་བཟོ་དེ་རེད། དེའི་ཁ་ཆ་ནང་ན་གང་གི་འགྲིག་གི་ཟེར་ཐུབ་པ་དེ་རེད། ད་དེ་ང་ཚོ་གོ་བ་ཐུབ་པ་ཅི་ཨ། གཏན་ནས་མེད་པ་དེ་དེ་མ་རེད་གསུངས་པ་རེད། དེ་ཡང་ཀུན་ཏུ་མེད་པ་ཡང་མ་རེད། ཨ་ནི་རང་བཞིན་གྱིས་ཡོད་རེད་ཟེར་ན་རང་བཞིན་གྱིས་ཡོད་པ་ཡང་མ་རེད། ད་ག་རེ་རེད་ཟེར་དུས་མིང་རྐྱང་ཕར་བཏགས་ཙམ་གྱིས་ཡོད་རེད། རྐྱེན་ཉིད་འདུས་པ་ཙམ་གྱིས་ཡོད་རེད། རྐྱེན་ཙམ་གྱིས་ཡོད་པ་ཆགས། རྐྱེན་ཙམ་གྱིས་ཡོད་པ། རྐྱེན་ཡོད་པ་ཙམ་གྱིས་ཡོད་པ། དགེ་སློང་དག་འདི་ཡོད་པས་ན་འདི་བྱུང་། ཁོ་རང་གི་རྐྱེན་དེ་ཡོད་པ་ཙམ་གྱིས་ཁོ་རང་གི་འབྲས་བུ་དེ་ཡོད་པ་ཆགས་འགྲོ། ཁོ་རང་གི་རྒྱུ་དེ་ཡོད་པ་ཙམ་ཁོ་རང་འབྲས་བུ་དེ་ཡོད་པ་ཆགས། འོ་དེ་འདྲའི་ཆེད་དུ་མ་གཏོགས་གཅིག་གིས་དེ་མ་རྟོགས་པ་ཕར་བཞག་བྱས་བརྟག་དཔྱད་བཏང་ནས་དཔྱད་ཀྱི་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་མ་རེད་གསུངས་པ་རེད། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ་ཡང་རྣམ་དཔྱད་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་དེ་ནི་རྟོགས་པ་ཡིན། བཏགས་དོན་མ་བཙལ་བའམ་སྣང་ཙམ་དེ་གི་སེམས་ནི་ཨ་ནི་འཇིག་རྟེན་འམ་གྲགས་པའི་དབང་གིས་ཨ་ནི་དེ་ལྟ་དེ་ཞེས་ནས་ཕར་ལྡོག་གི་ཡོད་རེད་ཞེས་ནས། རྟེན་འབྲེལ་གོ་བ་མཐར་ཐུག་པ་དེ་འོ་དེ་ལྟ་རང་བཞིན་གྱིས་མེད་པ། རང་བཞིན་གྱིས་མེད་ཙམ་དེ་ཙམ་ལ་ཡང་རྐྱེན་ཙམ་གྱིས་སྐྱེད་བྱེད་ཀྱི་བྱ་བྱེད་འཁོར་འདས་ཀྱི་བྱ་བྱེད་ཐམས་ཅད་ལ་ཁོང་ད་དེ་ཙམ་གཅིག་གི་སྟེང་ནས་འགྲེལ་བཤད་རྒྱག་ཅིག་ལ་ཡང་རྟེན་འབྲེལ་ཞེས་དེ་རེད། ད་འདི་རབ་བྱེད་བདུན་པ་དེར་བཞག་ད་འདི་རྟེན་འབྲེལ་གྱི་རྟགས་ཀྱི་སྒྲུབ་ཚུལ་དེ་རེད། རབ་བྱེད་བདུན་པ། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན་ཏེ་འདུག་ག་ད་སྣང་ཞིང་སྲིད་པའི་ཆོས་ག་འདྲ་ཞིག་ན་ལས་གཞན་བདག་པོ་གཅིག་ལ་ལྟོས་མ་སོང་ན། ནམ་མཁའི་མེ་ཏོག་ནང་བཞིན་ཆགས་པ་རེད། ག་རེ་ཆགས་པ་རེད་ཟེར་དུས་ཡོད་མ་རེད། ད་ག་འདྲ་ཚད་མས་མ་གྲུབ་པ་ཆགས་པ་རེད། གཏན་མེད་ཆགས་སོང་བ་རེད། གཏན་མེད་ཆགས་སོང་ན་ཁོ་ལ་སྐྱེད་བྱེད་ཅིག་གི་སྐྱེ་ཤེས་ཡོད་མ་རེད། བདེ་སྡུག་གི་སྐྱེ་ཤེས་ཡོད་མ་རེད། སྐྱིད་མ་སྐྱིད་ཀྱི་སྐྱེ་ཤེས་ཡོད་ཁོ་མེད་པ། ནམ་མཁའ་ལ་མེ་ཏོག་མེད་པ། ང་ཚོ་དཔེར་ན་ནམ་མཁའ་ལ་མེ་ཏོག་ཡོད་མ་རེད་པ། ད་མེ་ཏོག་ས་དེ་ས་ལ་སྐྱེ་དགོས་རེད་པ། སུ་གང་ལ་ཡང་ལྟོས་མ་སོང་ན་ད་ཁོ་མེད་པ་ཆགས་སོང་བ་རེད། ཡོད་ཕྱིན་ཆད་ལ་གཅིག་ལ་ལྟོས་དགོས་རེད། ཡང་མེད་ན་རྒྱུ་ལ་ལྟོས་དགོས་རེད། ཡང་མེད་ན་གདགས་གཞི་ལ་ལྟོས་དགོས་རེད། ཡང་མེད་ན་རང་གི་ཆ་ཤས་ལ་ལྟོས་དགོས་རེད། ཡང་མེད་ན་འདོགས་བྱེད་ཀྱི་རྟོག་པ་ལ་ལྟོས་དགོས་ཀྱི་རེད། འདི་གའི་གང་ཡང་ལ་ཡང་མ་ལྟོས་པའི་ཆོས་དེ་འདྲ་འདི་བྱ་བ་ཞིག་ཡོད་རེད་པས་ཟེར་ལབ་འདོད་དོ། ད་དེ་རྩ་བ་ཉིད་ནས་མི་འདུག་གསུངས་པ་རེད་ད། གཞན་ལ་ལྟོས་མ་སོང་ན་ནམ་མཁའི་མེ་ཏོག་ནང་བཞིན་མེད་པ་ཆགས་སོང་བ་རེད། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། རྒྱུ་མཚན་དེ་འདྲ་སོང་ཙང་གང་ལ་ཡང་མ་བརྟེན་པའམ་གང་ལ་ཡང་མ་ལྟོས་པའི་ཆོས་གཅིག་ཡོད་མ་རེད། དེ་མེད་ཙང་། དེ་ན་མ་འདོད་ཡོད་མེད་དེ་འདྲས་མེད་ཙང་རྒྱུ་མཚན་དེའི་དབང་གིས་ངོ་བོས་གྲུབ་ན་དེ་གྲུབ་པ་རྒྱུ་དང་རྐྱེན་ལ་ལྟོས་པ་འགལ། ཡག་པོ་ཞེ་པོ་འདུག་བ། རང་ངོས་ནས་གྲུབ་པའམ་དོན་གནས་ནས་གྲུབ་པའམ་གཞན་སུ་གང་ལ་ཡང་ལྟོས་པ་མེད་པར་ཞིག་གི་སྟེང་ནས་གྲུབ་སོང་ན་རྒྱུ་དང་རྐྱེན་ལ་ལྟོས་དགོས་ཟེར་མཁན་ཡོད་མ་རེད། རྒྱུ་དང་རྐྱེན་ལ་ལྟོས་པ་དེ་འགལ། སུ་གང་ལ་ཡང་མ་ལྟོས་པ་དེ་དང་སུ་གང་ལ་ཡང་ལྟོས་པ་གཉིས་ཞིག་དེ་དང་ལྟོས་པ་དང་མ་ལྟོས་པ་གཉིས་པོ་དེ་འགལ་འདུག་ཡོད་རེད་པ། དཔེར་ན་ངའི་སོ་ར་བཤད་མ་སྐྱེས་ཡིན་པའི་ཁ་ཐུག་ལ་ཨ་མ་ལ་ལྟོས་མ་དགོས་མཁན། པ་ཕ་ལ་ལྟོས་མ་དགོས་མཁན། སྐྱེ་བ་སྔ་མའི་ལས་ལ་སོགས་པ་དེ་ཚོ་གང་ལ་ཡང་ལྟོས་མ་དགོས་མཁན་བྱས་ན་ཨ་ནི་ཚེ་འདི་ལ་ང་ལ་ཡ་ཨ་མ་མེད་པ་ཆགས་སོང་བ་རེད། པ་ཕ་མེད་པ་ཆགས་སོང་བ་རེད། ང་ཡོང་ཤེས་ཀྱི་མ་རེད་ད། ང་སྙན་གྲགས་ཡོང་ཤེས་ཀྱི་མ་རེད། ད་ང་མར་སྐྱེས་པ་རེད་ཞེས་པ་ལ་ཨ་མ་ཞིག་འདུག་ག་པ་ཕ་ཞིག་འདུག་ག་སྐྱེ་བ་སྔ་མའི་ལས་ཤིག་འདུག་ག་མང་པོ་ཞིག་ལ་ལྟོས་དགོས་ཀྱི་འདུག་ག་སུ་གང་ལ་ལྟོས་མ་དགོས་པའི་དོན་སྟེང་རེ་གཅིག་གི་སྟེང་ནས་ངོ་བོ་ཉིད་ཀྱིས་ཁོ་རང་ཁོ་རའི་གཅིག་ཡོད་ས་དེ་འདྲའི་གཅིག་དེ་རྐྱང་རྐྱང་རེ་གཅིག་གི་སྟེང་ནས་ཚུར་གྲུབ་སོང་ན་ཕར་ངོས་དེ་ནས་གཅིག་ཚུར་གཅིག་གྲུབ་སོང་ན་ཨ་ནི་རྒྱུ་དང་རྐྱེན་ལ་མ་ལྟོས་པ་ཆགས་སོང་བ་རེད། འོ་ད་དེ་ལྟ། ད་འདི་རྟེན་འབྲེལ་གྱི་རྟགས་ཀྱི་གྲུབ་ཚུལ་བཤད་དོ། འོ་ད་དེ་ཆགས་བསྡད་ཡོད་ད། རྟེན་འབྲེལ་སོང་ཙང་གཞན་གཅིག་ལ་ལྟོས་དགོས་ཀྱི་ཡོད་རེད། གཞན་གཅིག་ལ་འབྲེལ་དགོས་ཀྱི་ཡོད་རེད། གཞན་གཅིག་ལ་ལྟོས་དགོས་ཀྱི་ཡོད་ཙང་མ་ལྟོས་པའི་རང་དབང་པོ་དེ་མ་རེད། མ་ལྟོས་པའི་རང་དབང་པོ་དེ་སྟོང་བསྡད་ཡོད་རེད། མ་ལྟོས་པའི་རང་དབང་པོ་དེ་སྟོང་པའི་རྒྱུ་མཚན་ག་རེ་ཟེར་ན་མ་ལྟོས་པའི་རང་དབང་པོ་དེ་མ་རེད། དེ་སོང་ཙང་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་སྟེ་ཨ་ནི་ག་རེ་ཡིན་པའི་ཕྱིར་ཟེར་ན་རྟེན་འབྲེལ་ཡིན་པའི་ཕྱིར་ཞེ་ན། ད་རྟེན་འབྲེལ་གྱི་རྟགས་ཀྱི་གྲུབ་ཚུལ་ཟེར་བ་དེ་སྐད་ཆ་དེ་རེད་ད། དེའི་ཕྱིར་བརྟེན་ནས་བྱུང་བ་ལ་མ་གཏོགས་ཆོས་ཀུན་ཡོད་མིན་པ། རང་བཞིན་གྱིས་ནི་སྟོང་པ་ལས་མ་གཏོགས་ཆོས་ཀུན་མེད་པར་གསུངས། ད་འདི་ལྟ་ད་རྩ་ཤེས་རང་གི་ཚིག་རེད། གང་ཕྱིར་རྟེན་བྱུང་མ་ཡིན་པའི་ཆོས་ཀུན་ཡོད་པ་མ་ཡིན་པ། གང་ཕྱིར་སྟོང་པ་མ་ཡིན་པའི་ཆོས་ཀུན་ཡོད་པ་མ་ཡིན་ནོ་ཟེར་རེད། རྩ་བ་ཤེས་རབ་ཚིག་ད་འདི་རྗེ་རིན་པོ་ཆེ་གི་རྒྱུ་མཚན་དེ་འདྲ་སོང་ཙང་སྣང་སྲིད་པའི་ཆོས་ག་འདྲ་ཞིག་དང་ག་འདྲ་ཞིག་ཡིན་པ་ཆ་མཚོན་ན་ལས་གཞན་གཅིག་ལ་ལྟོས་བསྡད་ཀྱི་ཡོད་རེད་པ། གཞན་གཅིག་ལ་ལྟོས་ཙང་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་དགོས་འདུག་བ། དེ་འདྲ་སོང་ཙང་དེ་འདྲ་ཡིན་པ་སོང་ཙང་དེའི་ཕྱིར་རྒྱུ་མཚན་དེ་འདྲ་སོང་ཙང་དེའི་ཕྱིར་ཟེར་ཏེ་རྒྱུ་མཚན་དེ་འདྲ་ཡིན་པའི་ཕྱིར་ན། དེ་འདྲ་ཡིན་པ་སོང་ཙང་དེ་འདྲ་ཡིན་པ་ཡིན་དུས་དེ་འདྲ་ཡིན་པ་ལགས་ན་ཟེར་སོ་ཞིག་ད། བརྟེན་ནས་འབྱུང་བ་ལས་མ་གཏོགས་ཆོས་ཀུན་ཡོད་མིན་པ། ད་རྟེན་འབྱུང་མ་ཡིན་པའི་ཆོས་ཤིག་ཡོད་མ་རེད། རང་གི་གདགས་གཞི་ལ་ལྟོས་པའམ་རང་གི་ཆ་ཤས་ལ་ལྟོས་པའམ་དེ་འདྲ་མ་ཡིན་པའི་སུ་གང་ལ་ལྟོས་མ་དགོས་མཁན་སུ་གང་ལ་འབྲེལ་མ་དགོས་མཁན་གྱི་ཆོས་ཅིག་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོ་འཛམ་བུ་གླིང་སྒང་ནས་ཆ་མཚོན་པ་ན་མི་དེ་འདྲས་ཅིག་ག་པར་ཡོད་རེད་ཟེར་ལབ་དུས་སུ་གང་ལ་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། ཕྱི་རྒྱལ་དུ་བ་ལས་ཡོད་མ་རེད། རྒྱ་ནག་ནང་དུ་བ་ལས་ཡོད་མ་རེད། ང་ཚོ་བོད་ལས་ཡོད་མ་རེད། སུ་གང་ལ་ལྟོས་མ་དགོས་པའི་མི་ཅིག་ལྟོ་ཆས་ལས་ལྟོས་མ་དགོས་མཁན། རོགས་པ་ལས་ལྟོས་མ་དགོས་མཁན། ཕ་མ་སྤུན་ཀྱག་ལས་ལྟོས་མ་དགོས་མཁན། གོས་ལོག་ལས་ལྟོས་མ་དགོས་མཁན། སུ་གང་ལ་ལྟོས་མ་དགོས་མཁན་མི་ཅིག་མཛུབ་གུ་བཙུགས་པ་ཤོག་དེ་སུ་ལྟོས་ག་པར་མཛུབ་གུ་བཙུགས་ཡ་ཡོད་རེད། མེད་པ། ད་ཆོས་དེ་འདྲས་ཅིག་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་ད། མ་གཏོགས་ཆོས་ཀུན་ཡོད་མིན་པའི་ཆོས་གང་ཡང་ཡོད་མ་རེད་ཟེར་དུས། ཆོས་ཁ་ཤས་ཤིག་ཡོད་མ་རེད་ཟེར་གྱི་ཡོད་མ་རེད། གང་ཡང་ཟེར་དུས། གཏན་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། གཅིག་ཀྱང་ཡོད་མ་རེད་ཟེར་དེ་རེད། རྒྱུ་མཚན་དེ་འདྲས་སོང་ཙང་རང་བཞིན་གྱིས་སྟོང་པ་ལས་མ་གཏོགས་པའི་ཆོས་ཡོད་མ་རེད། རང་བཞིན་གྱིས་མི་སྟོང་པའི་ཆོས་མི་འདུག་ག་ཟེར་ན་གཞན་དག་ཅིག་ལ་ལྟོས་ཀྱི་འདུག་ག་གཞན་དག་ཅིག་ལ་ལྟོས་ཙང་མ་ལྟོས་པའི་རང་དབང་པོ་དེ་སྟོང་འདུག་ག་མ་ལྟོས་པའི་རང་དབང་པོ་དེ་རེད་མི་འདུག་ག་ག་རེ་ཟེར་ན་ལྟོས་ཀྱི་ཡོད་ཙང་། གཅིག་ལ་བརྟེན་གྱི་ཡོད་ཙང་གཅིག་ལ་ལྟོས་ཀྱི་ཡོད་ཙང་། མ་ལྟོས་པའི་རང་དབང་པོ་དེ་སྟོང་འདུག་ག་འོ་ད་འདི་རབ་བྱེད་བདུན་པ་འདིར་ད། རྟེན་འབྲེལ་གྱི་རྟགས་ཀྱི་གྲུབ་ཚུལ་ཟེར། ད་དེ་རིང་ང་ཚོ་བསྡུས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 ་རེད་ཟེར་ད། ད་ང་ཚོ་རབ་བྱེད་བརྒྱད་པ་དེ་འདི་ད། ད་རབ་བྱེད་བརྒྱད་པ་དེ་རང་བཞིན་ལྡོག་པ་མེད་པའི་ཕྱིར་ཟེར་ནས་མ་རེད། ད་རབ་བྱེད་བརྒྱད་པ་དེ་ག་རེ་ཟེར་དུས། རྟེན་འབྱུང་རང་བཞིན་གྱིས་གྲུབ་སོང་ན་སྐྱོན་འདི་དང་འདི་ལྟ་བུ་ཞིག་ཡོད་ད་ཟེར་ནས། རྟེན་འབྱུང་རང་བཞིན་གྱིས་གྲུབ་པ་ལ་གནོད་བྱེད་བསྟན་པ་ཟེར་བ་དེ་དེ་རེད་ཤག་ད་འདི་ལབ་བྱས་ན་ཕལ་ཆེར་འགྲིག་གི་མི་འགྲོ། རྟེན་འབྱུང་རང་བཞིན་གྱིས་གྲུབ་པ་ལ་གནོད་བྱེད་བསྟན་པ་ཟེར་ལབ་བཞག་ན། འདི་རབ་བྱེད་ཟེར་འདི། ཚིག་འདི་ནས་འདིའི་བར་གྱི་དོན་དག་རྡོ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 ག་དེ་གི་ཚུལ་དྲུག་ན་འདི་རེད་ཟེར། འོ་དེ་འདི་ཨ་ལས་དོན་དག་རྡོག་རྡོག་འདི་བྱས། རྟེན་འབྱུང་རང་བཞིན་གྱིས་གྲུབ་སོང་ན་གནོད་བྱེད་དེ་དང་འདི་ཡོད་ད་ཟེར་ནས། འོ་ད་འདི་མ་ཞུ་ཡ་དེ་འདི། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པར་གསུངས། ཅེས་ད་ལྟ་ག་རེ། ཆོས་གང་དང་གང་ཡིན་ཀྱང་རང་བཞིན་གྱིས་གྲུབ་སོང་ན། རང་བཞིན་དེ་ལ་འགྱུར་ལྡོག་མེད་པ་ཞིག་དགོས་ཀྱི་ཡོད་རེད། ད་འདི་ང་རང་ཚོ་ཅིག་མགོ་ན་པ་བྱས་ནས་བསམ་བློ་བཏང་དགོས་ཟེར་མཁན་མ་རེད། ག་རེ་ཟེར་ན་ང་ཚོའི་ཆོས་དོན་24་དང་བོད་པའི་ནམ་རྒྱུན་ཅིག་ཁ་རྒྱུན་ལ་ཡང་དེ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་འདི་མི་དེ་རང་བཞིན་རེད། མི་དེ་གཤིས་ཀ་རེད། ད་བཟོ་ཡ་མི་འདུག་ཟེར་ནས། དེ་དེའི་གཤིས་ཀའམ་དེ་དེའི་རང་བཞིན་ཆགས་སོང་ན་བཅོས་རྒྱུ་མེད་པ་ལྟ་བུ་ཞིག་ཆགས་འགྲོ་ཡ་ཅིག་ད་འདི་ང་ཚོ་འགྲོ་སྟངས་རེད། དེ་སོང་ཆོས་གང་དང་གང་ཡིན་ཀྱང་རང་བཞིན་གྱིས་གྲུབ་སོང་ན་དེ་ལ་རྒྱུ་རྐྱེན་གྱིས་བཅོས་སུ་མེད་པ་ཆགས་སོང་བ་རེད། ཨ་ནི་ང་ཚོ་ཉོན་མོངས་འདི་གའི་རང་བཞིན་གྱིས་གྲུབ་སྲིད་པ་ཞིག་རེད། རང་བཞིན་གྱིས་སྟོང་དུ་མེད། དོན་དེ་ནས་ཡོད་ངོ་བོ་ཉིད་ཀྱིས་གྲུབ་སྲིད་ཀྱི་བལྟས་ན། ཨ་ནི་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། ཡན་ལག་བཅུ་ནང་ཚོགས་ཐོག་མའི་མ་རིག་པ་དེ་ཐམས་ཅད་ལོ་གང་ག་རང་བཞིན་གྱིས་གྲུབ། ཡན་ལག་བཅུ་ནང་ཚོགས་ཐོག་མའི་མ་རིག་པའི་འཛིན་སྟངས་འདི་དོན་མཐུན་ཡིན། འཁོར་ལོ་དོན་མཐུན་ཡིན་ཞེས་རེ་རེ་སྲིད་པ་ཞིག་རེད། ད་འདོད་ཆགས་ཞེ་སྡང་ལ་སོགས་པའི་ཉོན་མོངས་དེ་གའི་རང་བཞིན་གྱིས་གྲུབ་སོང་ན་ཉོན་མོངས་དེ་གའི་རྐྱེན་གྱི་སྟོབས་ཀྱིས་ག་གེ་བཅོས་སུ་མེད་པ་ཆགས་སོང་བ་རེད། ག་རེ་ཟེར་ན་རང་བཞིན་ལ་བཅོས་ཡ་མེད་པ། དེ་ང་ཚོ་ལ་ཉུང་ནས་ཟེར་གྱི་ཡོད་པ། ད་དེ་སྤུ་གུ་དེ་རང་བཞིན་རེད། ད་སློབ་གསོ་ག་ཚད་བརྒྱབ་ན་བཟོ་ཡ་མི་འདུག་ད་དེ་འུ་ཐུག་ཡ་རེད་ཅིག་འདུག་སྙིང་རྗེ། ད་དེ་རང་བཞིན་རེད། ཁོ་རའི་གཤིས་ཀ་དེ་འདྲ་རེད། རང་བཞིན་དེ་འདྲ་རེད། ད་བཞག་ཤེས་རྒྱུ་རེད། ད་རྒྱུས་ཡོད་བྱེད་རྒྱུ་མ་གཏོགས་མི་འདུག་ཟེར་ནས་བཅོས་ཡ་མེད་པ་བཟོ་བཅོས་རྒྱག་ཡ་མེད་པ་ཁོ་ན་བརྩི་གི་འདུག་ག་རང་བཞིན་ཟེར། དེ་ནང་བཞིན་ཆོས་གང་དང་གང་ཡིན་ཀྱང་རང་བཞིན་གྱིས་གྲུབ་སོང་ན་ད་བཅོས་རྒྱུ་མེད་པ་བཞག་པ། རྒྱུ་རྐྱེན་གྱིས་བཅོས་རྒྱུ་མེད་པ། ད་ཉོན་མོངས་དེ་གའི་རྒྱུ་རྐྱེན་གྱིས་བཅོས་ཡ་མེད་པ་ཆགས་སོང་ང་། སྐྱོན་གྱི་རིགས་དེ་གའི་རྒྱུ་རྐྱེན་གྱིས་བཅོས་སུ་མེད་པ་ཆགས་སོང་ང་། ད་སྐྱོན་གྱི་རིགས་དེ་གའི་རྒྱུ་རྐྱེན་གྱིས་བཅོས་སུ་མེད་པ་ཆགས་སོང་། ད་ང་ཚོ་གྱོང་ཞེ་པོ་ཅིག་རག་ད། ཨ་ནི་ང་ཚོ་དེ་རིང་དེ་དཔེ་ཁྲིད་ཉན་ནས་ལྡོག་གྱོང་རེད། ཆོ་འཁོར་མ་བྱུང་བར་ད། ཨ་ནི་སྐྲ་བྲེགས། ལུས་བསྒྱུར། གདོང་པ་བཤུས། ཧུར་ཐག་པ་ཐག་བྱེད་ཀྱི་དེ་ལྡོག་གྱོང་རེད། ག་རེ་ཟེར་དུས་སངས་རྒྱས་གོ་འཕང་ཐོབ་ཡ་མེད་པ། ཐར་པ་ཐོབ་ཡ་མེད་པ། ག་རེ་ཟེར་བདག་འཛིན་མེད་པ་བཟོ་ཡ་མི་འདུག་ག་བདག་འཛིན་རང་བཞིན་གྱིས་གྲུབ་འདུག་ག་བདག་འཛིན་ལ་རྒྱུ་རྐྱེན་གྱིས་བཟོ་བཅོས་རྒྱག་ཡ་མི་འདུག་ག་འོ་དེ་རེད་ད། ད་ག་གིས་བཟོ་ཡ་མ་རེད། ད་བཞག་ཤོད་རྒྱུ་རེད། སྡུག་པོ་ག་ཚད་ཡིན་ནའི་ལ་བཞག་ཤེས་རྒྱུ་རེད་མ་གཏོགས་ཅིག་ཨ་ནི་ང་ཚོ་བདེ་བ་དང་དགེ་བ་ཟེར་དུས་ད་བསམ་བློ་ཁོ་རང་དམིགས་ཡུལ་ཁོ་རང་ཅང་ཡོད་མ་རེད་ད། ད་ཡོད་ཤེས་རྒྱུ་རེད། སེམས་ཀྱི་ཡུལ་ལ་ཕར་བཏང་ཤེས་རྒྱུ་རེད་མ་གཏོགས་ཅིག་གི་གཞན་དག་ག་གེ་རེ་བ་རྒྱག་ཡོད་མ་རེད་ད། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་གང་ཡིན་ན། ཆོས་རྣམས་རང་བཞིན་གྱིས་གྲུབ་པ་འགའ་ཞིག་ཡོད་ན། ཅུང་ཟད་ཙམ་ཞིག་ཡོད་ན། ཆོས་འདི་ཞེས་བྱ་བ་ཞིག་རང་བཞིན་གྱིས་གྲུབ་པ་ཅུང་ཟད་ཅིག་ཡོད་ན། ད་ག་ཅིག་རེད་ཟེར་དུས་མྱ་ངན་འདས་པ་མེད་རང་བཞིན་འགོག་བདེན་བཞག་ཐུབ་ཀྱི་མ་རེད། ག་རེ་ཟེར་ན་དྲི་མ་སྤང་ཡ་མི་འདུག་ག། ཉོན་མོངས་མེད་པ་བཟོ་ཡ་མི་འདུག་ག། སྤྲོས་ཀུན་ལྡོག་པ་མེད་པར་གསུངས། དེས་སྤྲོས་ཤིང་འཇོག་གི་ཅིག་འཁྲུལ་པའི་ཤེས་པ་དེ་གའི་གང་ག། ད་འདི་སྤྲོས་པ་འདི། སྤྲོས་པ་ཡུལ་ལ་བརྩིས་ནས་ཀུན་རྫོབ་ཀྱི་ཆོས་ལ་བརྩི་སྟངས་གཅིག་བྱས། སྤྲོས་པ་སྤྲོས་བཅས་ཀྱི་གཅིག་བདེན་འཛིན་ཤེས་པ་ལ་བརྩིས་བྱས། བློ་འཁྲུལ་པ་ལ་བརྩིས་བྱས་དེ་གའི་མེད་པ་བཟོ་ཡ་མེད་པ་ཆགས་ཚར་ད། ལྡོག་པ་མེད་པ་ཆགས་ཚར། དངོས་གནས་བྱས་ན་འཁྲུལ་པ་ལྡོག་ཡ་ཡོད་རེད་པ། བློ་ཡག་པོ་ཞིག་སྐྱེས་ཡོང་དུས་དུ་འཁྲུལ་པ་ལྡོག་རྒྱུ་ཡོད་རེད་པ། ད་འདི་རབ་བྱེད་བརྒྱད་པ་དེ་འདི་ད། ད་རབ་བྱེད་དགུ་པ་ད་ག་ཤང་གི་འདིར་བཞག། རབ་བྱེད་དགུ་པ་དེ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡང་སུ་གཅིག་གིས་སྐྱོན་འཛུགས་ཐུབ་ཀྱི་མ་རེད་ཟེར་ད། གླགས་རྙེད་ཀྱི་མ་རེད། སྐྱོན་འཛུགས་བྱེད་མཁན་ཡོད་རེད་དེ་སྐྱོན་འཛུགས་ཐུབ་ཀྱི་མ་རེད། སྐྱོན་བཟོ་གི་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་རྫུན་མ་རེད། དུག་རེད། རྨོངས་དད་རེད། མང་ཚོགས་ལ་མགོ་སྐོར་གཏོང་རེད་ཟེར་མཁན་ཡོད་རེད། རེད་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་འདྲས་ལབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་དངོས་པོའི་གནས་ཚུལ་ལ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དུག་མ་རེད། སྨན་རེད། འོ་དེ་རེད་ད། དེ་སོང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡང་སུ་གཅིག་གིས་གླགས་རྙེད་ཀྱི་མ་རེད། སྐྱོན་འཛུགས་བྱེད་ཐུབ་ཀྱི་མ་རེད་ཟེར། སྐྱོན་འཛུགས་བྱེད་མཁན་ཡོད་རེད་དེ་སྐྱོན་འཛུགས་ཐུབ་ཀྱི་མ་རེད་ཟེར། རྩོད་པ་རྒྱག་མཁན་ཡོད་རེད་དེ་རྩོད་ཐུབ་ཀྱི་མ་རེད། ག་རེ་ཟེར་ན་བདེན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡོད་རེད། རྩོད་ཐུབ་དང་མ་ཐུབ་དེ་ང་ཚོ་བདེན་པ་བདེན་ཐོག་ལ་འཁྱོལ་དང་མ་འཁྱོལ་དེ་རེད་པ། དེ་ཕྱིར་རང་བཞིན་རྣམ་བྲལ་ཞིང་། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལན་གསུངས་པ། འདི་ལ་སུ་ཡིས་འགོག་པར་ནུས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་བྲལ་ཐབས་དང་རང་བཞིན་གྱིས་གྲུབ་པའི་སྟོང་དུ་ཡང་དག་བཤད་ནས་སེང་གེའི་ང་རོའི་ཐོག་ནས་མཁས་པ་ཚོའི་དཀྱིལ་ལ་ཡང་ཡང་ནས་ཡང་དུ་གསུངས་པ་རེད། དེ་ལ་ཡང་སུ་ཞིག་གིས་འགོག་པར་ནུས། སུ་ཞིག་གིས་ཡང་རྩོད་པ་རྒྱག་ཐུབ་ཀྱི་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ལོ་ངོ་2560་རེ་གྲངས་ཤིག་འགྲོ་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ལོ་ངོ་2560་རེ་གྲངས་འདིའི་ནང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་སྟངས་འདི་ནོར་ཤག་བྱས་ནས་ཚིག་གཅིག་ཚུར་འཁྱེར་ཡོང་བྱས་སུ་གཅིག་གིས་མཛུབ་གུ་བཙུགས་ཐུབ་མཁན་བྱུང་བ་རེད་པས། སུ་གཅིག་གིས་མཛུབ་གུ་བཙུགས་ཐུབ་མཁན་བྱུང་མེད་པ། འཛམ་བུ་གླིང་འདིའི་སྒང་ལ་ཡང་མཁས་པ་ཡིན་ཟེར་མཁན་ཕྱི་རྒྱལ་གྱི་དཀྱིལ་ལ་ཡོད་རེད། རྒྱ་མིའི་དཀྱིལ་ལ་ཡོད་རེད། ང་ཚོ་བོད་པའི་དཀྱིལ་ལ་ཡོད་རེད། ཆོས་ཁས་བླངས་མཁན་ཡོད་རེད། ཆོས་ཁས་མ་བླངས་མཁན་ཡོད་རེད། ཆོས་ལ་དགག་པ་རྒྱག་མཁན་ཡོད་རེད། སྣ་མིན་སྣ་ཚོགས་ཡོད་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་འདྲས་ཅིག་ཚུར་འཁྱེར་ཡོང་བྱས་འདི་ནོར་འདུག་ག། འདི་དེ་འདྲས་མ་རེད་ད་ཟེར་བྱས་སུ་གཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཐོག་ནས་ཕར་ཚུར་དཔྱད་པ་བྱས་བྱས་དོན་དག་གི་ཐོག་ལ་བརྟག་དཔྱད་བཏང་ནས་ཤོད་རེས་རྒྱབ་བྱས་བྱས་པ་ན་ད་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་འཛུགས་ཡ་བསྡད་ཤོག་མ་རེད། ད་ལབ་ལབ་སུ་ལ་བཏང་གི་དེ་ནི་ཡོད་རེད། ལབ་ལབ་བཏང་གི་ཆོག་ཏུ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཟེར་དེ་ལྐུགས་པ་རེད་ཟེར་མཁན་འདྲ་ཡོད་རེད། སྣ་ཚོགས་ཡོད་རེད། ཡིན་ནའང་དངོས་གནས་ཀྱི་གཅིག་ཕ་གི་གཅིག་དོན་དག་སྒང་ལ་ཕྱིན་བྱས་རྩོད་པ་རྒྱག་རེས་རྒྱབ་ཡིན་ན་ད་དེ་དཀའ་ལས་ཁག་པོ་ཞེ་དྲག་སུ་ཞིག་གིས་རྩོད་པ་རྒྱབ། ད་ལྟ་བར་དུ་སུ་ཞིག་གིས་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་འཛུགས་ཐུབ་མཁན་མ་བྱུང་བ་རེད། དེའི་ནང་ནས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་རྟེན་འབྲེལ་རེད། རྟེན་འབྲེལ་སོགས་རང་མཚན་གྱིས་གྲུབ་པས་སྟོང་བཞག་ཟེར། དེ་འདྲའི་གི་བཀའ་མོལ་འདི་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་གི་ཚུལ་འདུས་འདི་དང་གཉིས་ཡིན་པ། རྟེན་འབྲེལ་སོང་ཙང་ཕར་ཕྱོགས་དེ་ལ་རྩ་ཆེན་པོ་བརྩི་དགོས་ད་ཟེར་གཅིག་བྱས། དེ་འདྲའི་སོང་ཙང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་ད་ཟེར་གཅིག་བྱས། ཆགས་ཉོན་བྱང་ཆུབ་ཀྱི་སེམས་སྒོམ་དགོས་ཟེར་གཅིག་བྱས། རྟེན་འབྲེལ་སོང་ཙང་རང་ངོས་ནས་གྲུབ་པས་སྟོང་བཞག་སྟོང་ཙང་དོན་དེ་ནས་གྲུབ་མི་འདུག་དེ་སོང་ཙང་འཛིན་པ་ཨ་འཐས་སྣང་ཞེན་རགས་པ་དམ་པོ་དེ་འདྲ་བྱེད་རྒྱུ་མི་འདུག་ཨ་ཟེར་གཅིག་བྱས། བཀའ་མོལ་དེ་གཉིས་རེད། ད་འདི་ལ་ད་ལྟ་བར་དུ་སུ་གཅིག་གིས་སྐྱོན་འཛུགས་བྱེད་མ་ཐུབ་པ་རེད། འདི་ནོར་ཤག་ཟེར། སུ་གཅིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱོན་འཛུགས་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཡང་འདུག་དགོས་རྒྱུ་བྱས་བྱས། སངས་རྒྱས་བཅོམ་ལྡན་འདས་དགོངས་དག་ཐུགས་བདེན་ཞུ་རྒྱུ་བྱས་སོང་ཚེ་ག་གེ་མ་བྱུང་བ་རེད། ད་འདིས་ག་རེ་རྟགས་བསྟན་གྱི་ཡོད་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡ་དངོས་གནས་ཅིག་ད་ཤེས་པ་རྣམ་དག་མ་འཁྲུལ་བ། ལས་ན་ལོ་སྟོབས་ན་ཟླ་གར་མི་ཅིག་ཤེས་པ་རེད་དེ། སྟོན་པའི་གསུང་མཛུབ་གུ་བཙུགས་ཐུབ་མཁན་མ་བྱུང་བ་རེད། ཤེས་མཁས་པ་ག་འདྲས་བྱས་ན་མི་སྐྱེས་ཆེན་ག་འདྲས་པ་ཅིག་རེད་ཟེར་ན་ལས་ཁོ་རང་འདས་རྩིས་པུ་རུ་དེ་ཨོ་ཙར་ཤོར་ཏེ་ཁོ་གི་དེང་ལོ་ཚབ་དང་ཁོ་ལ་སྐྱོན་རྐྱང་རྐྱང་བཤད་བསྡད་ཀྱི་འདུག་ག། ང་ཚོ་འཛམ་བུ་གླིང་གི་གཅིག་རྒྱལ་ཁབ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་དེ་ཚོ་ནང་ལས་ད་སྔོན་མ་ཁོ་འགོ་ཁྲིད་བྱེད་བསྡད་པའི་སྐབས་དུས་ལ་ཡ་ཁོའི་སྐད་ཆ་ཚིག་གཅིག་ལས་སློབ་སྦྱོང་བྱེད་དགོས་རེད། ཞེ་པོ་ག་པར་བཅོ་བརྒྱད་རེད་ཟེར་ལབ། ཁོ་རྐུབ་བཀྱག་འདུག་ཤོར་བསྡད་པ་ག་ཨ་ནི་སྐྱོན་གང་ག་ཁོའི་མགོ་དེ་གཡོག་བྱས། ཨ་ནི་ཁོ་དགག་པ་རྒྱག་དགོས་རེད། ཁོ་གཏོར་སྐྱོན་གཏོང་དགོས་རེད་ཞེས་བྱས་ཨ་ནི་དེ་འདྲ་ཟེར་གྱི་བསྡད་ཀྱི་འདུག་ག། ད་སངས་རྒྱས་བཅོམ་ལྡན་འདས་ལ་སུ་གཅིག་གིས་ཟེར་ཐུབ་ཡ་ཡོད་མ་རེད། ད་དེ་ང་ཚོ་དགོངས་པ་བཞེས་ལ། དེའི་སྟེང་ནས་ད་སངས་རྒྱས་བཅོམ་ལྡན་འདས་ག་འདྲ་ཞིག་གསུང་ཐུབ་ཀྱི་ཡོད་རེད། ང་ཚོ་ཡིན་ན་དགོངས་དག་ཐུགས་བདེན་ཞུ་རྒྱུ་མཆོག་ཏུ་ཁྱད་པ་རེད། ཚུར་སེམས་ནང་ནས་དགོངས་དག་ཐུགས་བདེན་མ་ཞུས་ནས་ད་དེ་ངས་ནོར་སོང་དེ་འདྲའི་བསམ་བསམ་རེད་མཆོག་ཏུ་ལ་ཡོང་གི་འདུག་གོ། སངས་རྒྱས་འདི་འདྲའི་ཁེ་ཁེ་ཅི་ཡོད་མ་རེད། ད་ནོར་འཁྲུལ་ཡོངས་རྫོགས་ལ་སྤངས་ཚར་འཇོག་གི་མི་ཆགས་དེ་ག་རེད། དེ་ཕྱིར་རང་བཞིན་རྣམ་བྲལ་ཞིང་། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོག་པར་ནུས། ཞེས། ད་འདིར་རབ་བྱེད་10་པ་དེ་ཡིན་ད། རབ་བྱེད་10་པ་དེ་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་འགྲོགས་པར་གསུངས་པ་ཟེར་ཏེ། ད་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་བཞག་པ་ཞིག་དགོས་རེད། སྟོང་པ་དང་རྟེན་འབྱུང་གཉིས་པོ་དེ་གཅིག་གི་གྲོགས་ལ་གཅིག་འཁྱེར་ཐུབ་པ་ཞིག་དགོས་རེད་ཟེར་བ་དེ་དེ་རེད་ད། ད་མདོར་བསྡུས་ནས་བཤད་སོང་ན་ལས་འབྲས་ཡིད་ཆེས་ཀྱི་ལྟ་བ་དང་ཆོས་རབ་ཏུ་རྣམ་འབྱེད་གཉིས་པོ་དེ་མཉམ་དུ་འགྲོ་ཐུབ་ཡ་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡིན་ཞེས་བྱས་ཅིག་ཁ་བདེ་པོ་ཞེ་པོ་ཞུ་ཡ་ཡོད་པ་བྱས། ལས་འབྲས་དཔེ་དེ་རྡོག་རྫིས་བཏང་དུས་ནི་བསམ་དེ་ཡས་འགྲིག་ཡོད་མ་རེད། ཡང་ལས་འབྲས་ལ་ཡིད་ཆེས་ཞེ་པོ་ཅིག་ཡིན་ཞེས་ནས་གང་ཡང་མ་ཤེས་པའི་ལྐུགས་པ་ལྐུགས་རྐྱང་ཅིག་གི་གནས་སྟངས་ཅིག་ལ་བསྡད་ཤེས་ནས་ལས་དེ་ཡས་འགྲིག་ཡོད་མ་རེད། ཕྱོགས་གཅིག་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བྱས་ནས་སྟོང་ཉིད་རྟོགས་པའི་ལྟ་བ་རྒྱས་དགོས་ཀྱི། ཕྱོགས་གཅིག་ནས་ལས་འབྲས་ཡིད་ཆེས་ཀྱི་དད་པ་བྱས་ནས་ཉམས་ལེན་སྐོར་དེ་སྐྱོར་དེ་རེད་ད། ད་དེ་གཉིས་གཅིག་གྲོགས་གཅིག་ཏུ་བཞག་ད། ད་རྗེ་རིན་པོ་ཆེ་གི་ཐུགས་རྒྱུད་ལ་ཡོད་དུ་ཡོད་ཀྱི་ལྟ་བ་ཨ་མར་འདི་ད་འདི་ནས་དོན་དེ་ཡོད་དེ། རང་བཞིན་གང་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་བྱུང་བའི་རྣམ་གཞག་ཐམས་ཅད་འཐད་པ་ཉིད་ཅེས་ཏེ། རང་ངོས་ནས་གྲུབ་པའམ་དོན་སྟེང་ནས་གྲུབ་པ་གང་ཡང་མེད་པ་བྱས། གང་ཡང་སུ་དུ་བཞག་ཡང་གཏན་ནས་མེད་པ་བྱས་ད། ད་འདི་གང་ཡང་གང་ཡང་ཟེར་འདི་རྗེ་རིན་པོ་ཆེ་འདི་ནང་ལ་བེད་སྤྱོད་ཞེ་དྲག་གཏོང་གི་འདུག་བ། ཚིག་འདི་འདི་གང་ཡང་སུ་དུ་ཁ་ཤས་ཅིག་ཡོད་མ་རེད་ཞེས་པའི་དོན་མ་རེད་ད། ནམ་རྒྱུན་ང་ཚོས་འགའ་ཞིག་ཟེར་དུས་དོ་ཁ་ཤས་ཀྱི་དོན་དག་རེད་པ། ད་ལྟའི་དེ་གང་ཡང་ཟེར་དུས་དོ་གཏན་ནས་ཡོད་མ་རེད། གཅིག་ཀྱང་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད་ཟེར་དེ་རེད། རང་བཞིན་གྱིས་གྲུབ་པ་གང་ཡང་མེད་པ་དང་ཞེས། རང་བཞིན་གྱིས་གྲུབ་པ་གང་ཡང་མེད་ན་ཡང་། འདི་ལ་བརྟེན་ནས་འདི་འབྱུང་གི་རེད་ཟེར་ཡག་གི་དེ་འདྲས་ཀྱི་ཅིག་རྒྱུ་འབྲས་རྟེན་འབྲེལ་སྐྱེ་སྐྱེ་བྱེད་ཀྱི་བྱ་བྱེད། ད་པཎ་ཆེན་བློ་བཟང་ཆོས་རྒྱན་གྱི་སྨོན་ལམ་འདི་ནང་ལ་ཏག་ཏག་ཕྱིན་སོང་ངོ་། འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་ཞེས། རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་པ། གང་ཡང་མེད་པ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་རྡུལ་ཙམ་མེད་པ་བྱས། རྗེ་རིན་པོ་ཆེ་གིས་གང་ཡང་མེད་པ་བྱས། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་བྱས། རྗེ་རིན་པོ་ཆེ་གིས་འདི་ལ་བརྟེན་ནས་འདི་བྱུང་བ་བྱས། རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་ཡོང་གི་རེད་ད་ཟེར་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་བྱས། དེ་གཉིས་བསླུ་བ་མེད་པ་གཉིས་ཕན་ཚུན་འགལ་མེད་གྲོགས་སུ་བྱ་བ། སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་འདིར་ད་གསུངས་པ་རེད། དེ་སོང་ཙང་ཀླུ་སྒྲུབ་དགོངས་དོན་རྟོགས་པར་བྱིན་གྱིས་རློབས་ཞེས་ནས་ཀླུ་སྒྲུབ་དགོངས་པའི་དོན་དག་འདི་འདིར་ད་ཞེས་བྱས། ད་རྗེ་རིན་པོ་ཆེའི་ཐུགས་རྒྱུད་ལ་འཁྲུངས་ཀྱི་ལྟ་བ་འདི་འདིར་ད། ད་རྗེ་རིན་པོ་ཆེ་གིས་ད་ལྟ་འདི་ནས་མར་གསུངས་བསྡད་རྒྱུ་གི་ཅིག་ལྟ་བའི་རྒྱབ་རྟེན་དེ་དེ་གའི་གང་ག་དཔལ་ལྡན་ཟླ་བ་གྲགས་པ་རེད། སློབ་དཔོན་སངས་རྒྱས་བསྐྱངས་རེད། སློབ་དཔོན་ཨཱརྱ་དེ་བ་རེད། སློབ་དཔོན་ཀླུ་སྒྲུབ་ཐོག་ཞེ་པོ་བསྟན་ཤོག་རེད། ད་ཁུངས་གཏུགས་ས་ཡོད་ན་མེད་ན་འདི་གས་རེད། ད་དེ་ནང་ནས་ཅིག་ཤུགས་ཆེ་ཤོས་ནང་གི་ཆེ་ཤོས་དང་ཕལ་ཆེར་བརྒྱ་ཆ་100་འདྲ་བ་ཅིག་བསྟན་བསྡད་ཡ་དེ་དཔལ་ལྡན་ཟླ་བ་གྲགས་པ་རེད། གལ་སྲིད་རྗེ་རིན་པོ་ཆེ་ནོར་བསྡད་ཡོད་ན་དཔལ་ལྡན་ཟླ་བ་གྲགས་པའི་སྙིང་སྟོབས་ཕལ་ཆེར་ནོར་བསྡད་ཡོད། དཔལ་ལྡན་ཟླ་བ་གྲགས་པ་ནོར་བསྡད་མེད་ན་རྗེ་རིན་པོ་ཆེའི་སྙིང་སྟོབས་མཐའ་འགྲོ་གི་ཡོད་རེད། རྗེ་རིན་པོ་ཆེ་ནོར་བསྡད་ཡོད་མ་རེད། ད་དཔལ་ལྡན་ཟླ་བ་གྲགས་པ་ནོར་བསྡད་ཡོད་ན་ཕལ་ཆེར་སློབ་དཔོན་ཀླུ་སྒྲུབ་ནོར་བསྡད་ཡོད་རེད། སློབ་དཔོན་ཀླུ་སྒྲུབ་ནོར་བསྡད་མེད་ན་ཟླ་བ་གྲགས་པ་ནོར་བསྡད་ཡོད་མ་རེད། སློབ་དཔོན་ཀླུ་སྒྲུབ་ནོར་བསྡད་ཡོད་ན་སྟོན་པ་བཀའ་དྲིན་ཅན་ཕལ་ཆེར་ནོར་བསྡད་ཡོད་རེད། སྟོན་པ་བཀའ་དྲིན་ཅན་གྱིས་ནོར་བསྡད་མེད་ན་སློབ་དཔོན་ཀླུ་སྒྲུབ་ཀྱིས་ནོར་བསྡད་ཡོད་མ་རེད། ད་འདུག་ཕྱིན་ནས་ཡང་ཁུངས་གཏུགས་བྱེད་འགྲོ་སྟངས་འདི་འདིར་ད། ད་འདི་འདི་རེད་གསུང་གི་ཡོད་འདི། འདི་ལ་བརྟེན་ནས་འདི་ཞུས་མེད་རྣམ་གཞག་ཐམས་ཅད་འཐད་པ་ཉིད་བྱས། མི་འགལ་བྱས། མི་འགལ་བ་ཙམ་དུ་མ་ཟད་པར་གཞི་གཅིག་ལ་གཞི་མཐུན་དུ་འདུ་ཆོག་ཡ། མི་འགལ་འདུ་བ་སྨོས་ཤིག་གུ། ཨ་ཅང་ཅང་། བརྒྱ་ཆ་100་ཐམ་པ་གཞི་གཅིག་གི་སྟེང་དུ་གཞི་མཐུན་འདུ་ཆོག་གི་རེད། རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད། འདི་ལ་བརྟེན་ནས་འདི་བྱུང་གི་རེད་ཟེར་སྐྱེ་སྐྱེ་བྱེད་ཀྱི་བྱ་བྱེད་གཉིས་པོ་འདི་གཞི་གཅིག་གི་སྟེང་དུ་གཞི་མཐུན་འདུ་ཆོག་གི་རེད། མི་འགལ་འདུ་བ་སྨོས་ཅི་དགོས། ད་ལྟའི་ཨ་ཅང་ཅང་ཤོད་མ་དགོས་པ་ལ་ཟེར། ལྟ་ཅི་སྨོས་པ་ཟེར། བརྟེན་ནས་བརྗོད་མེད་རྒྱུ་མཚན་གྱིས་མཐའ་ལྟ་བ་ལ་མི་བརྟེན་ཞེས་འདི་ཡག་པོ་ཞེ་པོ་འདུག་བ། རྟེན་འབྲེལ་ཡིན་པ་སོང་ཙང་མཐར་འཛིན་གྱི་ལྟ་བ། སྣང་ཞེན་ཨ་འཐས་བདེན་པར་འཛིན་པའི་བདེན་འཛིན། ད་སྣང་གནས་མཐུན་པར་འཛིན་པའི་འཛིན་པ་ཟེར་ནས་གསལ་པོར་བྱེད་དགོས་འདུག་བས། དེ་ལ་མི་བརྟེན་བརྟེན་གྱི་མ་རེད་ཟེར་ནས་འདི་མར་ཉུང་རུ་གཏོང་གི་རེད་ཟེར་ཏེ་ལེགས་གསུངས་ཞེས། ད་འདི་འདྲ་འདི་ཡ་མཚན་ཞེ་པོ་ཅིག་རེད། དེ་ནི་མགོན་ཁྱོད་ཀྱི་སྨྲ་བ་བླ་ན་མེད་པའི་རྒྱུ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་དེ་ཉིད་ཀྱི་རྟགས་ཀྱི་ཆོས་ཆོས་ཁ་ཐུག་དེ་སྨྲ་བ་བླ་ན་མེད་པ་རེད། བཀའ་མོལ་ཞེ་པོ་ཅིག་གསུང་ཐུབ་ཀྱི་ཡོད་རེད་ཟེར་གི། རྒྱུ་གང་དེ་ཅིག་བཀའ་མོལ་ཞེ་པོ་གསུང་གི་འདུག་ཟེར་ལབ་དུས་ད། རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་མཐའ་ལྟ་མེད་པ་བཟོ་དགོས་རེད་ད་ཟེར་ན་མཐའ་ལྟ་ལ་བརྟེན་གྱི་མ་རེད་ཟེར། རྟེན་འབྲེལ་སོང་ཙང་རང་ངོས་ནས་གྲུབ་ཡོད་མ་རེད། བདེན་འཛིན་ལ་རྒྱབ་རྟེན་ཡོད་མ་རེད། བདེན་འཛིན་མེད་པ་བཟོ་ཐུབ་ཀྱི་རེད། བདེན་འཛིན་བློ་ལོག་ཤེས་རེད། བདེན་འཛིན་ཕྱིན་ཅི་ལོག་ལོག་རེད། བཟོ་ཐུབ་པའི་རྒྱུ་མཚན་དེ་ག་རེ་ཟེར་དུས་རྟེན་འབྲེལ་རེད་བ་ཟེར། འོ་དེ་འདྲ་ཅིག་གི་སྟེང་ནས་ད། ད་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་སྨྲ་བ་བླ་ན་མེད་པ་ཆགས་ཡག་གི་རྒྱུའམ། སྨྲ་བ་བླ་ན་མེད་པ་ཆགས་ཡག་གི་རྐྱེན་རེད་དེ། ཐབས་རེད་དེ། འོ་ད་འདི་རེད། རྒྱུ་མཚན། རྟེན་འབྲེལ་སོང་ཙང་རང་ངོས་ནས་གྲུབ་པའི་སྟོང་བཞག་ཟེར་འོ་འདི་གསུངས་བཞག་ད་དཔེ་བཞག་བཞག་ན་ཁྱེད་རང་རྩ་ཆེན་པོ་ཞེ་པོ་ཅིག་རེད། རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་བཀའ་མོལ་ཡག་པོ་ཞེ་པོ་གསུང་གི་འདུག་ཨ་ཕྱིན་ནས་སྐད་ཆ་འདི་བཤད། ད་བཀའ་མོལ་ཡག་པོ་ག་འདྲས་གསུང་གི་འདུག་ཟེར་ན་འདི་དང་འོ་ད་འདི་གསུང་གི་བཤད་ནས་རྟེན་འབྲེལ་སོང་ཙང་རང་ངོས་ནས་གྲུབ་པའི་སྟོང་པ་རེད་བཤད་ནས་འདི་གསུང་གི་འདུག་ཟེར་དེར་ད། སྨྲ་བ་བླ་ན་མེད་པའི་རྒྱུ་བྱས། ད་འདི་ཀུན་བྱས། ད་སྣང་ཞིང་སྲིད་པའི་ཆོས་འམ། རང་ལ་ཚུར་འཕྲད་སྡོད་མཁན་གྱི་གཅིག་བདེ་སྡུག་སྐྱེ་འཆི་སྐྱེ་འཆི་གི་སྐྱིད་མ་སྐྱིད་ཀྱི་བྱ་བྱེད་ག་འདྲ་ཅིག་དང་ག་འདྲ་ཅིག་མེད་ན་འདི་ཀུན་བྱས། རང་ངོ་བོས་གྲུབ་པའི་སྟོང་པ་དང་། ཡིན་ན་ཡང་སྟོང་པ་དེ་ཙམ་ལ་ཡང་འདི་ལ་བརྟེན་ནས་འདི་བྱུང་གི་རེད་ཟེར་གཉིས། ངེས་པ་གཉིས་པོ་ཕན་ཚུན་དུ་གེགས་མེད་པ་ནི་གྲོགས་བྱེད་པ་བྱས། ངེས་པ་གཉིས་པོ་དེ་གཅིག་གིས་གཅིག་གི་ཕན་ཚུན་གནོད་སྡོད་རྒྱུ་ཕར་བཞག་ནས་གཅིག་གིས་གཅིག་ལ་གེགས་མ་བྱེད་པའི་ཆེད་གྲོགས་བྱེད། གཅིག་གྲོགས་གཅིག་ཏུ་ཕྱིན་ནས་སྟོང་པ་དེ་རྟེན་འབྱུང་། གེགས་མེད་པ་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་འདི་ལས་རྨད་དུ་བྱུང་བ་གང་ཞེས། ད་འདི་འདྲའི་གཅིག་ཐུགས་རྒྱུད་ལ་སྐྱེས་སོང་ན། འདི་འདྲའི་གཅིག་ལྟ་བ་ཅིག་རྒྱུད་ལ་སྐྱེས་སོང་ན་ད་དངོས་གནས་ངོ་མཚར་བའི་ལྟ་བ་རེད། ཧ་ལས་པའི་ལྟ་བ་ཆགས་ད། འདི་ལས་ངོ་མཚར་གྱུར་པ་དང་འདི་ལས་རྨད་དུ་བྱུང་བ་ཞིག་ཡོད་མ་རེད། རྒྱུ་མཚན་དེ་འདྲ་སོང་ཙང་ཚུལ་འདིས་ཁྱོད་ལ་བསྟོད་ན་ནི་བསྟོད་པར་འགྱུར་གྱི་གཞན་དུ་མེད། ད་འདི་འདྲའི་གཅིག་གི་ཐོག་ནས་ཁྱེད་རང་ལ་བསྟོད་པ་ཕུལ་བ་ཡིན་ན་དངོས་གནས་ཀྱི་དོན་དང་ལྡན་པའི་བསྟོད་པ་ཆགས་པ་རེད། ད་གཞན་གྱིས་བསྟོད་པ་ཕུལ་གྱི་དེ་ནས་ཁྱེད་རང་གཅིག་རྒྱལ་པོའི་སྲས་རེད་ཟེར་སོང་ན་ཁྱེད་རང་སྐུ་ལ་དེ་འདྲ་དེ་འདྲ་འདུག་གསུང་ལ་དེ་འདྲ་དེ་འདྲ་འདུག་མཚན་བཟང་པོ་32་དེ་འདྲ་དེ་འདྲ་ལྡན་ཤག་ཟེར་གྱི་དེ་ཚོ་བསྟོད་པ་ཆུང་ཆུང་རེ་ཆགས་པ་རེད། བསྟོད་པ་མ་རེད་ཟེར་གྱི་ཡོད་མ་རེད། བསྟོད་པ་བླ་ན་མེད་པ་ཆགས་ཡོད་མ་རེད། ཐུན་མོང་མ་ཡིན་པའི་བསྟོད་པ་ཆགས་ཡོད་མ་རེད་ད། བསྟོད་པ་མ་རེད་ཟེར་གྱི་ཡོད་མ་རེད་ད། ཚུལ་འདིས་ཁྱོད་ལ་བསྟོད་ན་ནི་བསྟོད་པར་འགྱུར་གྱི། ཐུན་མོང་མ་ཡིན་པའི་བསྟོད་པ་ཆགས་ཀྱི་རེད། གཞན་དུ། བསྟོད་པ་ག་འདྲ་ཞིག་དང་ག་འདྲ་ཞིག་བཏང་མིན་ལ་ད་ཐུན་མོང་མ་ཡིན་པའི་བསྟོད་པ་ཆགས་ཀྱི་མ་རེད་ཞེས་བྱས། འོ་ད་འདིར་ད། ད་འདི་བར་དུ་རབ་བྱེད་10་པ་དེ་རེད། རབ་བྱེད་25་ཡོད་པའི་ནང་ནས་རབ་བྱེད་10་ཕྱིན་སོང་ང་། ད་དེ་རིང་ང་ཚོ་རབ་བྱེད་10་རེད། འོང་ཐུགས་རྗེ་ཆེ། ད་འདི་ཤར་ཤར་ད་ད་བྱེད་པ།